གཏོང་ཡིན་ལ། གང་ཟེར་ན་རྒྱལ་སྤྱིའི་སྒང་ལ་ང་རང་ཚོ་གི་དཀའ་སྡུག་འདི། ང་རང་ཚོ་རྒྱ་ནག་དམར་པོ་གཞུང་གི་ཕ་ས་བཙན་འཕྲོག་བྱས་ནས་དཀའ་སྡུག་འདི་ང་ཚོ་འཛམ་གླིང་སྒང་ལ་ཤེས་ཐུབ། འཛམ་གླིང་རྒྱལ་སྤྱིའི་མི་མང་གིས་ང་ཚོ་རྒྱབ་སྐྱོར་དང་ན་ཆབ་སྲིད་ཀྱི་རྒྱབ་སྐྱོར་རེད། དཔལ་འབྱོར་གྱི་རོགས་སྐྱོར་རེད། དེ་རག་ཐུབ་པ་བྱེད་ཡ་ལ་ང་ཚོ་གི་སྙན་ཐོ་གཏོང་། ང་ཚོ་དཀའ་སྡུག་དེ་ཡར་གཏོང་། ང་ཚོ་འཛམ་གླིང་རྒྱལ་སྤྱིའི་མི་མང་ལ་ཧ་གོ་ཐུབ་པ་ཤེས་ཐུབ་པ། དེ་བྱེད་ཡ་ལ་ང་ཚོ་སྙན་ཐོ་དང་དྲིལ་བསྒྲགས་དང་ཨ་ནི་ལས་འགུལ་འདྲ་མི་འདྲ་སྤེལ་བ་ལ་བརྟེན་ནས་འཛམ་གླིང་རྒྱལ་སྤྱིའི་མི་མང་ཧ་གོ་གི་རེད་བསམ་དོན་མ་གཏོགས། མི་རེ་རེ་རེ་ང་ཚོ་འདི་འདྲ་བྱུང་འདི་འདྲ་བྱུང་ལབ་ནས་མི་རེ་རེ་རེ་འཛམ་གླིང་རྒྱལ་སྤྱིའི་མི་མང་ལ་སྐད་ཆ་བཤད་ས་འགྲོ་གི་མ་རེད། བཤད་ཐུབ་ཀྱི་ཡང་མ་རེད། ན་དེ་འདྲ་བཤད་པའི་གོ་སྐབས་ཡོད་མ་རེད། མི་ཡང་འདང་གི་མ་རེད། དེ་འདི་ང་ཚོ་སྙན་ཐོ་འདོན་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་དེའི་ནང་ལས་དེ་རིང་གི་སྙན་ཐོ་འདི་ད་གཅིག་ནས་ཨ་ནི་སྙན་ཐོ་གལ་ཆེན་པོ་ཡིན་པ་གང་ཞིག་ལ། གཉིས་ནས་དེ་རིང་གི་སྙན་ཐོ་འདི་ང་ཚོ་གཅིག་ལས་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་རྒྱ་ནག་དམར་པོ་གཞུང་གིས་ང་ཚོ་གི་ཕ་ས་བཙན་འཕྲོག་བྱས་པ་ནས་བཟུང་ནས་རྒྱུ་མཚན་འདྲ་མི་འདྲ་དྲངས། དམིགས་ཡུལ་འདྲ་མི་འདྲ་བཅངས་ནས་ད་ལྟ་བར་དུ་ས་ཆ་མང་པོ་ཅིག་ཁམས་གསོ་བྱས་ནས་འབྲོག་པ་ཞིང་པ་མང་པོ་ཅིག་གྲོང་ཁྱེར་ཅན་དུ་བསྒྱུར་ཡག་གི་དམིགས་ཡུལ་འཆང་ཡོད་རེད། ང་རང་ང་ད་རང་ངོས་འཛིན་བྱེད་ཀྱི་ཡོད། ཁོ་ཚོ་དེ་དམིགས་ཡུལ་ག་རེ་འཆང་གི་ཡོད་རེད་ལབ་ན། ང་རང་ཚོ་ཞིང་འབྲོག་མང་ཚོགས་དེ་གྲོང་ཁྱེར་ཅན་དུ་བསྒྱུར་ནས་ཞིང་འབྲོག་མང་ཚོགས་གཏོར་ཡག་གི་དམིགས་ཡུལ་དེ་འཆང་གི་ཡོད་རེད་བསམ་གྱི་ཡོད་ང་རང་བསམ་པ། དེ་ཡིན་དུས་སྐབས་སུ་ང་ཚོ་ད་ལྟ་ཆོས་དང་རིག་གཞུང་ད་སྐད་ཡིག་བཅོས་མ་མ་ཡིན་པ་བོད་རང་གི་ཅིག་ཐུན་མོང་མ་ཡིན་པ་ད་ལྟ་གནས་བསྡད་ས་དེ་ཞིང་འབྲོག་མང་ཚོགས་ཀྱི་མི་མང་གི་གནས་ཡོད་རེད་བསམ། དེ་ལ་སྲིད་ལས་མ་འབྲེལ་བ། བོད་རང་གི་སྐད་དང་རིག་གཞུང་། ཨ་ནི་ཡུལ་གོམས་གཤིས་ལུགས་དེ་ཚོ་ཚང་མ་ཞིང་འབྲོག་མང་ཚོགས་ཅན་ལ་གནས་བསྡད་ཙང་ཁོ་ཚོ་ཞིག་ཡོད་རེད། ད་དེ་མེད་པ་མ་བཟོ་ན་ང་ཚོ་མ་འོངས་པ་དཀའ་ངལ་ཞིག་འཕྲད་ས་རེད་ཨ་བསམ། དེ་ལ་གྲོང་ཁྱེར་ཅན་དུ་བསྒྱུར་བཞག་ན། གྲོང་ཁྱེར་དང་ཐག་ཉེ་སར་འབྲེལ་ནས་གྲོང་ཁྱེར་ནང་ལ་སྤྲད་ན་རང་བཞིན་གྱི་ཁོ་རང་ཤུགས་རྐྱེན་ཞིག་སླེབས་ཡོང་གི་རེད་ར། སྐད་ཡང་སྲིད་ལས་དང་ཆས་གོས་དང་ད་ག་རེ་ཡིན་ན་རིག་གཞུང་དང་ག་རེ་ཡིན་ན་ཇི་སྙེད་མ་འགྲོ་ན་ཡང་འདོད་པ་མེད་ན་ཡང་ཁོ་རང་རང་བཞིན་གྱི་སྲིད་ལས་ཅིག་སླེབས་ནས་ད་རིག་གཞུང་དང་སྐད་ཡིག་དང་ག་རེ་ཡིན་ན་གཙང་མ་མེད་རྒྱུ་ཅིག་ཆགས་ནས་ཨ་ནི། གནོད་པ་ཅིག་ཡོང་གི་ཡོད་རེད། ང་ཚོ་གཙང་མ་དེ་གི་དམིགས་ཡུལ་དེ་འཆང་ནས་ཁོ་ཚོ་འབྲོག་པ་གནས་སྤོ་བྱེད་ཡ་དེ་དེ་རེད་བསམ་འདུག་དེ་ཡང་རྒྱུ་མཚན་མེད་པ་ད་ཐེངས་དེ་ཁོ་ཚོ་རྒྱུ་མཚན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། གཅིག་ནས་རྒྱུ་མཚན་ག་རེ་བྱས་ཡོད་ན་ས་ཁ་ཐོག་དྲགས་ཤག་ལ། ས་ཁ་གཉིས་ནས། ནག་ཆུ་གྲོང་ཁྱེར་གྱི་རྫོང་གསུམ་དང་དེ་གསུམ་དེ་ག་རེ་ལབ་ན་འབྲོག་པ་གནས་སྡོད་བྱེད་ས་གི་ས་ཆ་ཡག་ཤོས་ཆགས་ཡོད་རེད། རྩྭ་ཐང་རྒྱ་ཆེ་ཤོས་ཆགས་ཡོད་རེད། ང་ཚོ་ཕ་ཡུལ་ན་སེའུ་ཤང་སྟོད་མ་ཤང་རྐང་གཉིས་ཤང་གི་ལུག་ལབ་ན་ལུག་གི་ཤ་ཡང་གོང་ཆེ་ཡོད་རེད། མར་ཆེ་ན་འོ་མ་ཡང་གོང་ཆེ་ཡོད་རེད། ས་ཡག་ས་ཕ་ཁ་བབ་མཐོ་དྲགས་ནས་མཐོ་ན་ལུག་དང་ནོར་དང་དེ་ཚོ་ལ་ཁོ་རང་གི་སྤྱིར་བཏང་གི་འགྲོ་སྟངས་ཀྱི་ཆ་ནས་སེམས་ཅན་གྱི་འགྲོ་སྟངས་བྱས་ན་ཡག་ག་ཡོད་རེད། ད་མིའི་ངོས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ཁོ་ཚོ། ཀླད་ཀོར་འོག་གི་ག་ཚོད་དྲངས་ན་ཀླད་ཀོར་འོག་གི་30་མ་གཏོགས་སླེབས་ཀྱི་ཡོད་མ་རེད། ག་ཚོད་དྲངས་ན་མི་ནི་30་རེད། ཕར་དེ་དེ་ང་ཚོ་རྒྱ་གར་ལ་མ་དེ་དེ་ཨ་གྲང་མོ་ཨ་བསམ་གྱི་ཡོད་རེད། ཡིན་ན་ཡང་སྲིད་པ་ཆགས་ནས་འགོ་ཚུགས་འབྲོག་པ་དེ་ར་འདི་ཆགས་ར་ཤི་སོ་ལོ་རྒྱུས་གོ་ཡ་ཡོད་མ་རེད། ད་ག་རང་གནས་དེ་ཡོད་རེད། དེ་ནང་བཞིན་ཁོ་ཚོ་དེ་འདྲའི་གི་ཨ་ན་ཁྱོད་ཚོ་དེ་གནས་སྡོད་བྱེད་ས་མ་རེད། ཨ་ནི་ག་ས་འཕྲོད་བསྟེན་དང་ག་རེ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ལ་གནས་སྤོ་བྱེད་དགོས་ན་མཐུན་རྐྱེན་སྦྱར་དགོས་རེད་མ་གཏོགས་ཅི་བཏང་ཡ་ཡོད་མ་རེད། ཁོ་རང་ཚོ་གི་རྒྱ་ནག་གི་གཞུང་ཡིན་རྒྱ་ནག་དམར་པོ་གཞུང་གི་གྲོང་ཁྱེར་ཧར་པིན་ཚང་མས་ཧ་གོ་གི་རེད། དགུན་དུས་ལ་ཀླད་ཀོར་འོག་གི་38་39་སླེབས་ཀྱི་ཡོད་རེད། གནས་སྤོ་བྱེད་སའི། ད་ལྟ་ཧར་པིན་གྲོང་ཁྱེར་ལ་ལྟ་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་མཛེས་སྡུག་ལྡན་པའི་གྲོང་ཁྱེར་ཞིག་གྱུར་བཞག་ཡོད། ཉར་མི་འདེ་ཤ་ཏག་ཏག་ང་ཚོ་30་རེད། ཁོ་ཚོ་38་39་སླེབས་ཀྱི་ཡོད་རེད། གཏོར་བཤིག་བཏང་མི་འདུག་རྒྱུ་མཚན་གཅིག་དེ་རྒྱུ་མཚན་འགྲོ་མི་འདུག་ལ། རེད་བ། གཉིས་ནས་འཛམ་གླིང་ས་ཆ་གང་ཡིན་ན་འཁྱགས་རོམ་ས་ཆ་ཡོད་རེད། སོག་པོ་དང་ར་ཤི་ཡ་གི་ས་ཆ་དེ་ཚོ་ལ་ལྟ་དང་ཀླད་ཀོར་འོག་གི་80་90་འགྲོ་དེར། འབྲོག་པ་རང་རྐྱང་གནས་སྡོད་བྱེད་སྡོད་ཀྱི་མ་གཏོགས་གཞུང་གི་གནས་སྤོ་བྱས་ནས་ཉར་བསྡད་ཀྱི་མི་འདུག་ད་རང་རྐྱང་དེ་ད་དུང་འཛམ་གླིང་སྒང་ལ་འཁྱགས་རོམ་གྲོང་ཁྱེར་ཡོད་རེད། ཡིན་ཙང་འདི་ཚང་མ་རྒྱུ་མཚན་འགྲོ་གི་ཡོད་མ་རེད། དམིགས་ཡུལ་དེ་ཁོ་ཚོ་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་དང་བོད་ཀྱི་སྐད་དང་ཡི་གེ་ཡུལ་གོམས་གཤིས་ལུགས་ཞིང་འབྲོག་མང་ཚོགས་ཁུལ་ལ་མ་འབྱོར་བ། སྲིད་ལས་མ་འགྲོ་བ། གར་ཐོག་ཏུ་མ་འགྲོ་བ། ཤུགས་རྐྱེན་མ་འགྲོ་བ་གནས་བསྡད་ཙང་ད་དུང་དེ་འདྲ་རང་གནས་བསྡད་ན་ཁོ་ཚོ་ལ་དཀའ་ངལ་འདུག་བསམ་ནས་ཁོ་ཚོ་མེད་པ་བཟོ་ཡག་འཆར་གཞི་ཅིག་ཡོད། བསམ་གྱི་འདུག་ར། ཨ་ནི། ད་ད་ལྟ་སིམ་བུ་རུ་ལ་སྤོ་རེད། ཁོ་ཚོ་གིས་ང་ཚོ་ཁ་སང་བརྙན་མང་པོ་ཞིག་མཐོང་ཡོད་རེད། བརྙན་མང་པོ་ཞིག་མཐོང་པའི་ནང་ལ་འབྲོག་པའི་གི་འབྲོག་པ་མི་མང་གིས་དཀའ་ངལ་ག་ཚོད་སྐད་ཆ་བཤད་ཡོད་རེད། ད་ང་ཚོ་ད་ལྟ་ཁྱུག་དབྱིངས་དང་རྡོ་དབྱིངས་འདི་ཚོ་ནང་ལ་སྐད་ཆ་མང་པོ་མཐོང་གི་ཡོད་རེད། རྒྱ་སྐད་བཤད་ན་རྡོ་དབྱིངས་ལབ་ཀྱི་རེད། བོད་སྐད་བཤད་ན་ཁྱུག་དབྱིངས་ལབ་ཀྱི་འདུག་འདི་ཚོ་ནང་ལ་ད་དཔུང་གི་བཀའ་རེད། གཡོག་གི་ལས་རེད། དཔུང་གི་བཀའ་དེ་རི་གཟར་བབ་རྡོ་ནང་བཞིན་འགྱུར་ས་ཡོད་མ་རེད། མ་འགྲོ་རང་འགྲོ་ཐུག་སོང་། དེ་ནས་ཀྱི་སྐད་ཆ་མང་པོ་བཤད་ནས་ང་ཚོ་འབྲོག་པ་གནས་སྤོ་བྱེད་མཁན་རང་གི་བརྙན་གཏོང་ནས་བཟོ་གི་ཡོད་རེད། དེ་ཚོ་དངོས་གནས་ཡུལ་མི་གི་ཡུལ་མི་ད་ག་རང་གནས་བསྡད་མཁན་གྱི་སེམས་ཚོར་རེད། ང་ཚོ་དེ་འདྲ་རང་ལུང་པ་ལ་དེ་ག་ས་འདི་འདྲ་ཡོད་རེད་འདི་འདྲ་ཡོད་རེད་ལབ་བསྡད་རྒྱུ་མ་རེད། དེ་འདུག་སྐབས་སུ་དེའི་ཕྱོགས་ནས་ཨ་ནི། ང་ཚོ་ད་འབྲོག་པ་གནས་སྤོ་ད་ལྟའི་གི་ང་ཚོ་ས་ཁུལ་ནག་ཆུ་གྲོང་ཁྱེར་གྱི་རྫོང་ཁག་གསུམ་གྱི་འབྲོག་པ་གནས་སྤོ་དེ་ག་འདྲ་ཞིག་ཡོད་དེའི་སྐད་ཆ་ནས་ཧ་གོ་འདུག་བསམ་གྱི་འདུག་གཉིས་པ་དེ་ན་སྐད་ཡིག་ག་རེ་བྱས་ནས་སྐད་ཡིག་གཏོར་བཤིག་གཏོང་དགོས་རེད་ལབ་ན་ཁོང་ཚོ་དམིགས་ཡུལ་གཅིག་པ་རེད། ད་ནང་ང་ཚོ་ཁྱུག་དབྱིངས་ཟེར་རྒྱ་ཡིག་རྒྱ་སྐད་ལ་རྡོ་དབྱིངས་ལབ་ཡ་དེ་ནང་ལ་ཧ་གོ་འདུག་མི་དེ་ཚོ་མང་ཤས་སྐད་ཆ་བཤད་དུས་སི་ལེ་སྤྲད་འདུག་སི་ལེ་མ་སྤྲད་རང་སྤྲད། ག་རེ་ཟེར་ན་སྐད་ཆ་ཚིག་གསུམ་ཞིག་བོད་སྐད་བཤད་ན་ལམ་སང་བཀག་ཡོད། ད་ང་ཚོ་གཉིས་ཐད་གཏོང་བྱས་བསྡད་ན་ང་གཉིས་གཉིས་ཀ་བོད་སྐད་རེད། བོད་སྐད་རྒྱག་གི་ཡོད་ན་གཉིས་གསུམ་ནས་ཁོ་ཚོ་ལམ་སང་མེད་པ་བཟོ་དགོས། བཀག་བཞག་ཡོད། དེ་ག་རེ་ཟེར་ན་ཁོ་ཚོ་བོད་སྐད་རྩ་བ་ནས་རྒྱག་ཆོག་གི་མ་རེད། མི་རིགས་56་འོག་ལ་ད་ཁོ་རང་ད་ལྟ་བཙན་འཕྲོག་བྱས་བསྡད་ལེ་ནང་ལ་རྒྱ་ནག་དམར་པོ་གཞུང་གིས་བཙན་འཕྲོག་བྱས་བསྡད་པའི་ནང་མི་རིགས་56་ནང་ལ་བོད་སྐད་གཅིག་པོ་བརྒྱབ་ན་འཕྲོག་འགྲོ་གི་ཡོད། རྡོ་དབྱིངས་དེ་ད་ལྟ་དེ་ཁྱུག་དབྱིངས་དེ་མེད་པ་བཟོ་ནས་ཁོ་ཚོ་ཁ་རྒྱག་གི་ཡོད་རེད། དེ་ང་ཚོ་བོད་སྐད་བཤད་མི་བཅུག་ཡོད་དེ་སྐད་ཡིག་གཏོར་བཤིག་གཏོང་ཡག་གི་དམིགས་ཡུལ་ད་ནི་འབྲོག་པ་གནས་སྤོ་གི་དམིགས་ཡུལ་གཅིག་པ་རེད་བསམ་གྱི་འདུག་དེ་ནས་ང་ཚོ་ད་རེས་ཀྱི་སྙན་ཐོ་འདིའི་ནང་ལ་ར་ངས་ད་མ་བྲིས་སྔོན་ནས་ཡང་ང་ཚོ་འབྲེལ་བ་ཡོད་རེད། བྲིས་ཚར་ནས་ཡང་ཁ་སང་ནས་ཨ་ནི་མང་པོ་ཀློག་ཡིན་ར། དེ་ལ་ང་རང་དཔེ་ཡག་པོ་བྲིས་འདུག་བསམ་ནས་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནང་ལ་ཡང་ང་རང་ཚོར་སྣང་ག་རེ་སོང་ལབ་ན། ཐ་སྙད་བེད་སྤྱོད་བཏང་སྟངས་ལ་ཏོག་ཙམ་ཅིག་ཚོར་སྣང་ཞིག་ཡོང་གི་འདུག་ད་འདི་ཐ་སྙད་བེད་སྤྱོད་བཏང་སྟངས་དེ་རྩོམ་པ་པོ་རྣམ་པ་གཉིས་ཀྱིས་བསམ་བློ་ག་རེ་བཏང་གི་ཡོད་ན་ངས་ཧ་གོ་མ་སོང་ར། ང་རང་གིས་ཅིག་སེམས་མ་བདེ་བ་འདྲ་བྱུང་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ནས་ཚིག་དཔེ་མང་པོ་སླེབས་ཀྱི་འདུག་དེ་ནང་ལོགས་ལ། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་ཁྱོད་དངོས་གནས་ག་འདྲ་ཞིག་ངོས་འཛིན་བྱ་ཡིན། རྒྱ་ནག་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་དུས་མི་རིགས་56་བཙན་བཟུང་བྱས་པའི་གི་ད་ལྟ་བཙུགས་པའི་གི་ཀྲུང་གོ་རྒྱ་ནག་དམར་པོ་གཞུང་འདི་ལ་ལབ་དེ། གལ་སྲིད་འདི་ཡིན་ན་ཁྱོད་རང་ད་ག་རང་ངོས་ལེན་བྱས་ཡིན་པས། རང་ང་ཚོ་བསམ་བློ་བཏང་དུས། ང་རང་རང་གིས་ད་ག་རང་ངོས་ལེན་བྱས་ཡིན་པས། དེ་ང་རང་གིས་དེ་གི་མང་པོ་བེད་སྤྱོད་བཏང་ན། ང་ཚོ་དེ་ངོས་ལེན་བྱེད་བཞག་རྒྱུ་འདྲ་མཐོང་གི་འདུག་དེ་ང་རང་གི་ཚོར་སྣང་རེད་ར། དེ་ང་རང་གི་ཚོར་སྣང་རེད། དེ་ངོས་ལེན་བྱེད་བཞག་རྒྱུ་ད་ང་རང་ངོས་ལེན་བྱེད་བཞག་རྒྱུ་དང་མཐོང་གི་འདུག་དེ་ནང་ལོགས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་མི་རིགས་56་བཙན་འཕྲོག་བྱས་པའི་གི་བོད་དང་བཅས་པའི་ཚང་མ་ཚུད་དེ་ཡོད། དེ་ཡིན་ཙང་འདིའི་ཐ་སྙད་འདི་མང་པོ་མཐོང་བསྡད་ན། མང་པོ་བྱུང་བསྡད་དུས་སེམས་ནང་ག་རེ་སོང་ཟེར་ན། ང་ཚོ་དགྲ་བོ་ལ་ཕར་ཏིས། སྦྱར་ཡ་ཤུགས་ཆེ་བ་དང་། མང་བསྟུན་ཡ་མང་དྲགས་འདུག་བསམ་འདུག་བསྟུན་ཡ་མང་དྲགས་འདུག་ཐ་སྙད་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ད་ནམ་རྒྱུན་ང་ཚོ་ནི་དེ་ག་རེད་བ། དཔེ་བཞག་ན་གཉེན་ཡིན་ན་སྐད་ཆ་བཤད་སྟངས་ཡོད་རེད། དགྲ་ཡིན་ན་སྐད་ཆ་བཤད་སྟངས་ཡོད་རེད། ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། གཉེན་ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། དགྲ་དགྲ་བོ་ལ་ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། དེ་ཡིན་དུས་ག་ས་ང་ཚོ་དགྲ་དགྲ་བོ་ལ་ཐ་སྙད་བེད་སྤྱོད་བཏང་སྟངས་དང་གཉེན་ལ་ཐ་སྙད་བེད་སྤྱོད་བཏང་སྟངས་ལོགས་ཀ་རེད། དེ་ནི་ང་རང་དེ་ལ་ཐ་སྙད་བེད་སྤྱོད་བཏང་སྟངས་དེ་ལ་ཏིས་མ་བདེ་བ་བྱུང་སོང་། ཕར་ཏིས་ང་ཚོ་གི་དགྲ་བོ་ལ་ཏིས་སྦྱར་དྲགས་ཡ་དང་ཏིས་ཅིག་བསྟུན་དྲགས་ཡ་བྱུང་བསམ་སོང་། ད་ནི་ང་ཚོ་དགྲ་བོ་རེད། ད་ང་ཚོ་བོད་མི་རྣམས་དེ་ཡོད་དོ་ཅོག་ལ་རྒྱ་ནག་དམར་གཞུང་ལ་ལྷག་བསམ་གྱི་དགྲ་བོ་ཡོད་ཀྱི་རེད་བསམ་གྱི་མི་འདུག་ག་རེ་བྱས་ནས་ལབ་ན། ཕ་ས་ཧམ་བཟོ་ཞིག་འཕྲོག་ས། ཕུ་ནུ་སྟོང་ཕྲག་མང་པོ་བསད་ས། ད་ལྟ་ང་ཚོ་བོད་མི་འབའ་ར་ཐང་དེ་སྲན་མ་གཏོར་བ་ནང་བཞིན་རྩ་བའི་བླ་མ་དང་བཅས་པ་འདི་ལ་སྡུག་མྱོང་མུ་མྱོང་བྱེད་དགོས་ཡ་ཚང་མ་རྒྱ་ནག་དམར་པོ་གཞུང་བཟོ་རྒྱུ་རེད། དེ་མིན་ན་ང་ཚོ་ཚང་མ་འབྲོག་པ་འབྲོག་ལས་ཡོད་རེད། ཞིང་པ་ཞིང་ལས་ཡོད་རེད། ཐོན་ཁུངས་ཕུན་སུམ་ཚོགས་པ་ཡོད་རེད། སྐྱིད་པོ་ཞིག་བསྡད་བསྡད་ཡོད་རེད། ང་ཚོ་འདྲ་ཞིག་ཡིན་ན་ཆུང་ཆུང་ཕ་མ་དང་ཁ་བྲལ་ནས་མི་ལོ་15་16་སླེབས་ས། དེ་ཚང་མ་ཕ་ལོག་ད་ཅིག་ཕ་བོ་དང་ཕ་མ་འདི་རིགས་ཀྱི་ཡང་དེ་བཙན་དབང་གི་འོག་ནས་ཁ་བྲལ་བཏང་དགོས་ཡ་དང་གསོན་བྲལ་བཏང་དགོས་ཡ་ཚང་མ་རྒྱ་ནག་དམར་པོ་གཞུང་བཟོ་རྒྱུ་རེད། ད་ལྟ་ང་ཚོ་བཙན་བྱོལ་གཞུང་ལ་ཨ་རི་གི་རོགས་སྐྱོར་བྱས་ནས་ལས་འཆར་མང་པོ་ཞིག་མེད་པ་བཟོས་ནས་དཀའ་སྡུག་མྱངས་ཡ་དེ་ཡང་རྩ་བ་ཐུག་ན་རྒྱ་ནག་དམར་པོ་གཞུང་ལ་ཐུག་བསྡད་པ་རེད་བསམ་གྱི་འདུག་ཁོ་ཚོ་ང་ཚོ་ལ་དེ་འདྲའི་གི་གནོད་པ་སྐྱེལ་ནས་བོད་རང་བཙན་མ་འཕྲོག་ན། ད་ལྟ་ང་ཚོ་དེ་འདྲའི་རོགས་སྐྱོར་ཏོག་ཙམ་ཅིག་ཆེ་བ་དང་ང་ཚོ་ལས་འཆར་མང་པོ་ཞིག་དཀའ་ལས་འཕྲད་ནས་འདི་ང་ཚོ་དཀའ་ལས་ཁག་གི་མ་རེད། ང་ཚོ་ཞིང་པ་ཞིང་ལས་ཡོད་རེད། འབྲོག་པ་འབྲོག་ལས་རང་ས་རང་ཡུལ་ཡོད་རེད། ས་སྦ་ར་གང་མེད་རྒྱུ་བྱས་ནས་ང་ཚོ་དེ་འདྲའི་དཀའ་ངལ་འཕྲད་ཀྱི་མ་རེད། དེ་ཡིན་དུས་སྐབས་སུ་དེ་ཚོ་ཚང་མ་ང་ཚོ་མདོར་བསྡུས་ནས་བཤད་ན་ར་རྒྱ་ནག་དམར་པོ་གཞུང་གིས་བཟོ་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ནམ་རྒྱུན་དུ་ཅིག་ཏོག་ཙམ་ཐ་སྙད་བེད་སྤྱོད་བཏང་ན་ཡང་ད་ང་ཚོ་ཆོས་ཡིན་ན་འདྲ་སྒེར་ཡིན་ན་འདྲ་མི་ཡིན་ན་སང་སོ་སོ་གི་ཐ་སྙད་བེད་སྤྱོད་བཏང་དུས་སེམས་ལ་ཨ་ནི་འདི་ངེད་ཀྱི་དགྲ་བོ་ཕྱོགས་ལ་ཐ་སྙད་བེད་སྤྱོད་བཏང་གི་ཡོད་ཨ་བསམ་པའི་སྒོ་ནས་ཏོག་ཙམ་བེད་སྤྱོད་བཏང་གི་ཡོད་ན་ར་ཐ་སྙད་བེད་སྤྱོད་བཏང་སྟངས་དེ་ལོགས་ཀ་ཞིག་འགྲོ་གི་རེད་བསམ་གྱི་འདུག་ནམ་རྒྱུན་ངོ་ཏན་ཏན་ཡོད་ར་བ། དེ་ཡིན་དུས་དེ་ང་རང་གི་ད་དེ་སྙན་ཐོ་འདི་ནང་ལ། དེ་སེམས་མ་བདེ་བ་བྱུང་བསྡད་རྒྱུ་དེ་ཡིན་ར། ཨ་ན་རྒན་ད་རྒན་གསུངས་སོང་། དེ་ནང་ལ་ཏོག་ཙམ་ཅིག་ཚིག་དང་ད་དགོན་པའི་མིང་དང་དེ་ཚོ་མང་པོ་ཅིག་ད་ལྟ་ཏོག་ཙམ་ནོར་འཁྲུལ་རྒན་གསུངས་སོང་། ད་ག་རང་འདུག་ར། དེ་ང་ཚོ་འདྲ་ཡིན་ན་དེ་ཨ་མདོ་རྫོང་འདྲ་བོ་ཡིན་ན་ཡང་ནང་ལོགས་དགོན་པའི་མིང་དཔེར་ན་ཐང་ཁང་དགོན་པ་ཟེར་བ་འདྲ་ཐང་མཁར་དགོན་པ་རེད། དེ་འདྲ་འདྲ་བོ་ཡིན་དུས་ཡང་ཏོག་ཙམ་མང་པོ་ཅིག་ཏོག་ཙམ་ཅིག་དག་ཆ་དང་ག་རེ་ཡིན་ན་ནོར་འཁྲུལ་ཡོང་གི་འདུག་ར། དེ་ད་ང་ཚོ་ཏོག་ཙམ་བྱས་ནས་ཁོ་ག་ལེ་ག་ལེ་བྱས་ཡོད་ར། དེ་རེད། ནས་མཐའ་མ་དེ་ལ་ང་འདི་ལབ་དགོས། དེ་ནས་ད་ནི་ང་ཚོ་སྙན་ཐོ་འདི་གཏོང་བསྡད་དུས་སྐབས་སུ་ད་མ་འོངས་པ་ཡང་ང་ཚོ་སྙན་ཐོ་འདི་ནང་བཞིན་སྤྱི་བ་ཡིན་ན་རེད། སྒེར་བ་ཡིན་ན་རེད། གང་ཐུབ་ཐུབ་ང་རང་ཚོ་གི་དཀའ་སྡུག་དེ་འཛམ་བུ་གླིང་ལ་བསྒྲགས་ཐུབ་ཡ། གང་ཐུབ་ཐུབ་གཏོང་ཐུབ་ཡ། འཛམ་གླིང་གིས་ང་ཚོ་དཀའ་སྡུག་དེ་ཧ་གོ་ཐུབ་ཡ། ང་ཚོ་དེ་ལ་ག་རེ་བྱས་ནས་བཙན་བྱོལ་སླེབས་བསྡད་ཡོད། ང་ཚོ་བཙན་བྱོལ་སླེབས་ནས་ང་རང་ཚོ་ད་དུང་ཡང་ང་ཚོ་ཕ་ས་ཕ་ཡུལ་དེ་རྒྱ་མི་གི་གནོན་ཤུགས་ག་འདྲ་ཞིག་སྤྲད་བསྡད་ཡོད། ག་འདྲ་བྱས་ནས་འཕྲོག་བཅོམ་བྱས། ག་འདྲ་བྱས་ནས་མེད་པ་གཏོང་གི་ཡོད། དེ་བརྙན་ཐུང་གི་ལམ་ནས་ད་ལྟ་ནང་བཞིན་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། དེ་བཞིན་སྒེར་བ་རེད། ད་ག་རེ་ཡིན་ན་ཡག་པོ་ཞིག་འཛམ་གླིང་ལ་ཨ་ནི་གཏོང་ཐུབ་ན་ང་ཚོ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ཨ་ནི་དེ་ག་ཡིན། བཀྲ་ཤིས་བདེ་ལེགས། གཏམ་བཤད་གནང་མཁན་བཞི་པ་རེད་ད།